ཐོག་མ་དེ་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་བོད་མིའི་གཏམ་རྒྱུད་ཀྱི་མཉམ་དུ་ཨ་ནི་གླེང་མོལ་དེ་ལ་ཡ་ང་ཚོ་འདུག་སེ་བཀྲ་ཤིས་ལགས་གདན་འདྲེན་ཞུས། ཨ་ནི་བཀྲ་ཤིས་ལགས་སྐུ་ཅིག་ཁྱུག་ཏེ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། དང་པོ་དེ་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས་ཡ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངའི་མིང་ལ་བཀྲ་ཤིས་བྱས། ཨ་ནི་ང་འདམ་རྩྭ་ས་གནས་འགོ་འཛིན་ལས་ཁུངས་ནང་ལོགས་ལ་ཡ་ད་ལྟ་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་ཞུ། ཨ་ནི་བཀྲ་ཤིས་ལགས་ད་ལྟ་ས་གནས་འགོ་འཛིན་ནང་ལོགས་ལ་ཡ་འཕྲོད་བསྟེན་དང་འབྲེལ་བའི་ལས་ཀ་གནང་དུས་ཙམ་པ་ཡི་འདིའི་ནང་ལོགས་ཅིག་སེམས་ཁམས་འཕྲོད་བསྟེན་སྒང་ལ་ཡ་ཅིག་དཀའ་ངལ་ཡོད་མཁན་མི་དེ་འདྲ་བྱུང་ཡོད་ན། ད་དང་པོ་དེ་ལ་ཨ་འདྲ་རེད། རྩ་བའི་ང་ཚོ་ད་ཅིག་ས་གནས་འགོ་འཛིན་ནང་ལོགས་ལ་ཡ་བདེ་སྡུག་ཞུ་མཁན་ད་རབ་དང་རིམ་པ་མང་པོ་ཅིག་ཡོང་གི་ཡོད་རེད། དེ་ག་ཡིན་ན་ལས་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དཀའ་ངལ་བྱུང་མཁན་ད་མང་པོ་ཡོད་རེད། ད་རྩ་བའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་དེང་སང་གནས་སྟངས་ད་མང་པོ་ཅིག་རྐྱེན་པས་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ཡ་དཀའ་ངལ་འཕྲད་མཁན་མང་པོ་ཅིག་ད་མཐོང་ཡ་ཡོད་བསྡད་པ་ཅིག་རེད། ད་ཡིན་ན་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་བྱུང་བཞིན་པ་ད་ང་རང་གི་ད་ལས་ཁུངས་ནང་ལ་ཡིན་ན་འདྲ། ས་གནས་འགོ་འཛིན་ལས་ཁུངས་ནང་ལ་བཅར་མཁན་ད་རབ་དང་རིམ་པ་མང་པོ་ཅིག་བྱུང་སོང་། དེའི་ནང་ལོགས་ལ་ཡ། ད་འདི་གསུངས་དུས་ང་ཚོས་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སེམས་ཀྱི་དཀའ་ངལ་སེམས་སྒང་ལ་ཡ་དཀའ་ངལ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་འདི་ལབ་དུས་ང་ཚོའི་སྤྱི་ཚོགས་ངོས་ནས་འདིའི་སྒང་ལ་ཡ་ཅིག་གླེང་མོལ་བྱེད་ཡ་དང་ཅིག་ད་སེམས་ཁམས་འཕྲོད་བསྟེན་སྒང་ལ་ཡ་དཀའ་ངལ་ཡོད་མཁན་ཁོ་རང་ཚོ་ཡིན་པ་ཡིན་ན་ལས་ཞེ་པོ་ཅིག་ད་དོན་ཡག་འདི་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ཡི་རྒྱུ་མཚན་གཙོ་བོ་ག་རེ་ཆགས་ཀྱི་ཡོད་ན། ད་ཨེ་འདྲ་རེད། གཙོ་བོ་སེམས་ཁམས་འཕྲོད་བསྟེན་གྱི་ཐོག་དང་འབྲེལ་བའི་དཀའ་ངལ་ཡོད་མཁན་གྱི་ད་དོ་བདག་སུ་འདྲ་ཡིན་པ་ཡིན་ན་ལ་ཅིག་དང་པོ་སྔོན་ལ་ཡ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་ཡོད་ལབ་ཡ་དེ་ཁོ་ར་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་སོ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 ་ཉམས་དམའ་བོ་ཆགས་ཡ་འགྲོ་དང་། སྤྱི་ཚོགས་ནང་ལོགས་ལ་ཡ་ཁས་ལེན་མ་བྱས་དང་། སྤྱི་ཚོགས་དེ་ལ་ཡ་ངོས་འཛིན་མ་བྱེད་ཡ་གཅིག་བྱས། གཅིག་ནང་ལ་ན་ཡང་གཅིག་སོ་སོ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཡོད་བཞིན་པ་དེ་སོ་སོས་ཧ་གོ་བཞིན་དུ་ཡང་ད་དུང་སྤྱི་ཚོགས་ནང་ལོགས་ཡ་ལབ་མ་ཐུབ་ཡ་གི་དཀའ་ངལ་དེ་ཤུགས་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ང་ཚོ་དོ་བདག་འདྲ་བོ་ཡིན། ད་ང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཡོད་མཁན་གྱི་དོ་བདག་ཅིག་བཅར་བ་ཡིན་ན། དང་པོ་དེ་ལ་ཡ་ང་ཚོས་ཅིག་ཁོ་རང་དང་ང་གཅིག་པ་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་ཁོ་གི་ཅིག་བདེ་སྡུག་ཉན་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ལྟར་དེ་འདྲས་ཅིག་ཉན་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་གི་སེམས་གཏིང་གི་དཀའ་ངལ་དངོས་གནས་དེ་ག་རེ་ཡིན་མིན་ཨ་ནི་ང་ཚོ་ལ་ཡ་ད་ཤེས་ཐུབ་ཀྱི་འདུག་བ། དེ་ཤེས་མ་དུས་སྔོན་ནས་ཁོ་རང་གི་སེམས་ཀྱི་ནང་གི་དཀའ་ངལ་ག་རེ་ཡིན་མིན་དེ་ང་ཚོས་ངོས་འཛིན་བྱེད་མ་ཐུབ་པའི་ཐོག་ནས། དང་པོ་ཁོ་རང་ལ་ཡ་ཁོ་རང་ལ་ཡ་ད་རྣམ་འགྱུར་ཕྱི་གི་རྣམ་འགྱུར་ཐོག་ནས་ཡིན་ན་རེད། སྐད་ཆ་བཤད་སྟངས་ཐོག་ནས་ཡིན་ན་རེད། ཅིག་ད་ཡག་པོ་ཅིག་བཤད་མ་ཐུབ་ན་ཁོའི་དཀའ་ངལ་དངོས་ཡོད་གནས་སྟངས་དེ་རྣམས་མ་སྟོན་མ་ཐུབ་དུས་སེམས་ཁམས་ཀྱི་ཐོག་ནས་ཡ་དཀའ་ངལ་བཤད་ས་མེད་པ་ཅིག་དེའི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་སེམས་ཁམས་འཕྲོད་བསྟེན་ཐོག་ནས་དཀའ་ངལ་ཡོད་རེད་ལབ་དུས་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་ར་ཏིས་ཁོ་ལ་ཡ་མཐོང་ཆུང་ལབ་ན་མི་འདུག་ད་ཅིག་ལྟ་སྟངས་དང་མ་སོང་ན་གཞན་པའི་ཆ་ནས་ལྟ་ཡ་དེ་དེ་འདྲས་བྱས་ནས་ཁོ་གི་དཀའ་ངལ་དེ་ཡག་པོ་ཅིག་ད་སོ་སོའི་ངོས་ནས་དཀའ་ངལ་ག་ཚོད་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཐོན་མ་ཐུབ་ཡ་དེ་འདྲས་ད་ཤུགས་རྐྱེན་འདྲ་བོ་ཅིག་ཐེབས་ཡོད་རེད་བསམ་གྱི་འདུག་ད་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད། ཅིག་སེམས་ཁམས་འཕྲོད་བསྟེན་སྒང་ལ་དཀའ་ངལ་ཡོད་མཁན་ཅིག་ཡོད་པ་ཡིན་ན་སྤྱི་ཚོགས་ངོས་ནས་ཅིག་ད་མཐོང་ཆུང་དང་མ་སོང་ན་དེ་འདྲ་བྱེད་དུས་ཙམ་པ་ཡ་ཁོ་ཚོ་གི་ད་དཀའ་ངལ་འབྱོར་བ་དེ་ལ་ག་འདྲས་སྐྱོན་རྒྱག་གི་ཡོད་ན། དེ་རེད་བ། སོ་སོ་དཀའ་ངལ་ཡོད་བཞིན་པ་ཅིག་ནང་ལོགས་ལ་ཡ་སོ་སོ་གི་སྤྱི་ཚོགས་ནང་ལོགས་ནས་དཀའ་ངལ་དེ་ལ་ཡ་ག་ལ་བ་ར་ངོས་འཛིན་བྱེད་མ་ཐུབ་ན་ཨ་ནི་སོ་སོ་གི་ད་དངོས་གནས་དཀའ་ངལ་དེ་སྟོན་ཐུབ་ཡ་ཁོ་ར་ཁག་པོ་ཆགས་བསྡད་རེད་བ། དཔེར་ན་ཆ་བཞག་ན་ང་རང་ཉིད་ཀྱི་ནང་ལོགས་ལ་ཆ་དཔེར་ན་ཁྱེད་རང་གི་དཀའ་ངལ་དེ་ལ་ང་ལ་བཤད་མ་ཐུབ་ན་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་ན་ཚ་བཟོས་བསྡད་ཡོད་རེད། དེ་ན་ཚ་བཟོས་དུས་སེམས་ཁམས་འཕྲོད་བསྟེན་དང་ཨ་ནི་སོ་སོ་འཕྲོད་བསྟེན་དེ་ཨ་ནི་སེམས་པ་མ་སྐྱིད་མ་སྐྱིད་པ་བྱས་ནས་ཨ་ནི་རང་ཤི་རྒྱག་ཡ་གནས་སྟངས་འདྲ་བོ་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་རང་ལ་ཡ་ད་ཅིག་མཐོང་ཆུང་བྱེད་རྐྱེན་དྲགས་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་མེད་ཆགས་ཡ་རེད། ཨ་ནི་ཁོར་རྐྱང་ཁེར་རྐྱང་གི་འཚོ་བ་སྐྱེལ་ཡོང་དུས་ཙམ་པ་ད་བསམ་བློ་འདྲ་མ་འདྲ་དེ་ཨ་ནི་བསམ་བློའི་སྒང་ལ་བསམ་བློ་བསམ་བློའི་སྒང་ལ་བསམ་བློ་བཏང་ཡོང་དུས་ཙམ་པ་ཨ་ནི་སྤྱི་ཚོགས་ནང་ལོགས་ལ་རང་ཤི་གི་ད་ཁོ་ཅིག་བིས་པའི་སུ་འདྲའི་འཚོ་བ་ཅིག་སླེབས་ཡོང་དུས་ཙམ་པ་ཏན་ཏན་སེམས་ནང་ལོགས་ལ་དཀའ་ངལ་དཔེ་ད་ཤུགས་ཆེན་པོ་འཕྲད་ཀྱི་རེད་བ། ད་དེ་གང་ཟག་སུ་འདྲ་ཅིག་ན་དེ་ད་ང་ཚོས་ཧ་གོ་གོ་བ་འདྲ་བོ་ཅིག་རེད། ཡང་ད་འདི་ལབ་དུས་ཙམ་པ་ཡ་ཅིག་ད་ལྟ་འདི་འདྲའི་སྒང་ལ་གླེང་མོལ་བྱས་རེད། ད་ག་ནང་བཞིན་ནད་པ་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་དེ་ཚོ་བཤད་ཡ་དེ་ཚོ་ག་ག་གལ་ཆེན་པོ་ཆགས་ཡོད་ན། ད་སོ་སོའི་ངོས་ནས་ད་ད་ལྟ་ནད་པ་ནང་ལོགས་ནས་ནད་པ་མང་པོ་ཅིག་ཡོད་རེད་བ། ཁ་ཤས་ཡང་དེ་སེམས་ནང་ལོགས་ལ་སྐད་ཆ་ལྗིད་ཁོག་ཚ་བོ་ཡིན་ན་རེད། དཀའ་ངལ་ཡིན་ན་རེད། དེ་ཚོ་བཤད་ནས་ཡང་དྲག་སྐྱེད་དེ་འདྲ་བྱུང་བསྡད་པ་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་ས་གནས་འགོ་འཛིན་ནང་ལོགས་ལ་བཅར་བསྡད་པའི་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ག་འདྲའི་ཐོག་ནས་ཡིན་ན་ཁོ་ཚོ་སྐད་ཆ་ཁ་ཤས་སོ་སོའི་སེམས་གཏིང་ནས་བཤད་མ་ཐུབ་བསྡད་ཡ་ཅིག་ད་ང་ཚོ་ལ་མཚམས་མཚམས་བཤད་ཡོང་དུས་ཙམ་པ། ཉི་མ་གཅིག་གཉིས་དེ་འདྲས་ལ་ཡང་ཁ་པར་སླེབས་ན་ད་དངོས་གནས་དྲང་གནས་ཁྱེད་རང་ཚོའི་བསླབ་བྱ་རྒྱབ་རྒྱུ་ད། ད་བསླབ་བྱ་ལབ་ན་ང་ཚོ་པའི་སེམས་ཁམས་འཕྲོད་བསྟེན་ཐོག་ནས་མཁས་པ་དེ་འདྲས་ད་གས་མ་རེད། དེ་ག་ཡིན་ན་ཁོ་ཚོའི་སྐད་ཆ་དེ་ང་ཚོས་ཉན། ང་ཚོའི་སྐད་ཆ་དེ་ཁོ་ཚོའི་གི་ད་ཅིག་བསམ་བློ་བཏང་སྟངས་ལ་དཔག་པའི་སྐད་ཆ་བཤད་ནས་ཁོ་ཚོ་གི་སེམས་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་འགྲོ་ནས་ད་ད་ལྟ་ཆ་ལ་ཡང་ང་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་དངོས་གནས་བཤད་ས་དེ་ཚོ་ལ་བཤད་ཡ་རག་སོང་བསམ་ནས་དཔེ་དགའ་བོ་འདུག་ལབ་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་དཀའ་ངལ་ཡོང་རྒྱུ་མང་པོ་བྱུང་སོང་། ང་རང་འདྲ་བོ་ཡིན་ན་དེའི་ནང་ལོགས་ལ་ཁོ་ཚོ་ལ་ད་ག་རེ་ལབ་ཡོད་ཟེར་ན་ད་དངོས་གནས་ད་ལྟའི་ཆ་ལ་སོ་སོ་སེམས་པ་ཡིན་ན་ཅིག་བཤད་ས་ཡོད་བསམ་ཡ་གི་སྤོབས་པ་ཅིག་ འདུག་ཨ་བསམ་ཡ་ཅོ། སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ཁོ་ལ་བཤད་ན་འགྲིག་གི་འདུག་བསམ་ཡ། ངས་ག་དུས་ཡིན་ན་འདྲ་གི་ཁོ་རང་ཚོ་དཀའ་ངལ་ཡོད་ན་ང་ལ་བཤད་རོགས་བྱེད་ཟེར་གི། ཅིག་ག་འདྲས་ཀྱི་དཀའ་ངལ་ཡོད་ན། ཡིན་ན་ངས་རོགས་པ་བྱས་ནས་ཞུ་དེ་འདྲས་དང་ང་སེམས་ཁམས་འཕྲོད་བསྟེན་དང་སློབ་གསོ་རྒྱག་ཞུ་དེ་འདྲས་ད་ཡོད་མ་རེད་དེ། ཁྱེད་རང་གི་བསམ་བློ་དང་མཐུན་པའི་ངས་སྐད་ཆ་བཤད་ཐུབ་ཀྱི་རེད་ལབ་ཡ་ཅོ་རེད་བ། དེ་འདྲ་ཡིན་དུས་ཁོ་ཚོས་གདེང་ཚོད་ཅིག་སླེབས་ནས་འོ་ད་ད་ལྟའི་ཆ་ལ་ཡ་ད་ང་རང་གི་ཐོག་ནས་ཡིན་ན་བསམ་བློ་བཏང་ན་ཁོ་རང་ཚོ་ནང་མི་སྤུན་མཆེད་དེ་འདྲ་ཡིན་ན་ང་ལ་ཐུགས་རྗེ་གནང་ད་ག་ལབ་དགོས་རེད། དེའི་ནང་ལོགས་ལ་ང་ཚོ་ཕར་ཚུར་ད་གྲོས་མོལ་བྱས་པ་ལབ་ཀྱི་རེད་བ། ད་ཨིན་ཇིའི་ཐོག་ནས་ཌིས་ཀ་སི། དེ་འདྲས་བྱས་ནས་ཕན་ཐོགས་མང་པོ་ཞེ་པོ་བྱུང་སོང་། དངོས་གནས་དྲང་གནས་ཀྱི་ད་ནད་པ་ཡིན་ན་རེད། ནད་པའི་ནང་མི་ཡིན་ན་དེ་ཚོ་ལ་ཕན་ཐོགས་དཔེ་བྱུང་སོང་། ཁྱེད་རང་ཚོ་ཚང་མ་གིས་ད་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ངས་དེ་འདྲས་བཤད་ས་ཡོད་རེད་བསམ་ཁོ་རང་མ་མྱོང་ལབ་ཡ་དེ་འདྲས་འདུག་ད་ད་ལྟའི་ཆ་ལ་དེ་འདྲས་ཅིག་གི་སྡིངས་ཆ་ཅིག་རག་འོང་དུས་ང་རང་ཚོ་ནང་མི་ཡིན་ན་རེད། ནད་པ་དེ་ཡིན་ན་རེད། གང་ཟག་སུ་འདྲ་ཅིག་ན་དཔེ་སྐྱིད་པོ་དང་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་དེ་འདྲས་བཤད་ས་ཅིག་འདུག་བ་བསམ་ཡ་གི་ཚོར་བ་ཤུགས་ཆེན་པོ་དེ་འདྲས་སྐྱེས་སོང་ལབ་མཁན་ང་དོ་བདག་ནད་པ་ཡིན་ན་ནད་པའི་ནང་མི་ཡིན་ན་མང་པོ་ལབ་མྱོང་ཡོད། བྱས་ཙང་དེ་འདྲས་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་རྐྱེན་དང་ཐེབས་མ་སོང་ན་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་འཕྲད་མཁན་དེ་ཚོ་ལ་ཏན་ཏན་100%་ནས་100་ཕན་ཐོགས་ཀྱི་རེད་བསམ། དེའི་ནང་ལོགས་ནས་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོས་སེམས་ཁམས་འཕྲོད་བསྟེན་རེད། དཀའ་ངལ་འདུག་སྨྱོན་པ་རེད་ཅིག་བྱེད་ཡ་ཅིག་ལ་མཐོང་ཆུང་བྱས་དེ་མ་བྱས་པ་ཅིག་ཁོ་རང་ལ་དཔག་པའི་ཁོའི་ན་ཚ་ཅིག་ཡིན་པའི་ངོས་འཛིན་བྱས་ནས་དེ་ལ་ཡ་ང་ཚོས་ག་རེ་ག་རེ་བྱེད་དགོས་འདུག་ལབ་ཡ་ཅིག་ར། མཚམས་རེ་ཁོ་གིས་སྐད་ཆ་ངར་མོ་བཤད་ན་ང་ཚོས་སྐད་ཆ་ལྷོད་ལྷོད་བཤད་ཡ་འགྲོ། ཡང་ཁོ་རང་གི་ནོར་འཁྲུལ་ཅིག་རེད་ལབ་ན་དེ་ལ་ཡང་ང་ཚོས་ནོར་འཁྲུལ་མ་རེད་ལབ་ནས་ཨུ་ཚུགས་རྒྱག་ཡ་དེ་འདྲ་གལ་མ། ཁོ་གི་ནོར་འཁྲུལ་དེ་ངོ་ཤེས་པའི་ཐོག་ནས་ང་ཚོས་ཡང་སྙན་པོ་རིང་པོ་བཤད་ནས་ཡང་བྱམས་པོའི་ཐོག་ནས་བཤད་ནས་ཡང་སེམས་ཁམས་འཕྲོད་བསྟེན་ཐོག་ནས་ཡང་སློབ་གསོ་རྒྱག་ཡ་དང་དེ་འདྲ་ཡིན་དུས་ཙམ་ཏན་ཏན་དེ་འདྲའི་ཐོག་ནས་སྤྱི་ཚོགས་ནང་ལ་ཤུགས་རྐྱེན་དཔེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་དེ་ནས་ད་ལྟ་ང་ཚོ་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སེམས་ཁམས་འཕྲོད་བསྟེན་སྒང་ལ་གོ་རྟོགས་དེ་དཔེ་ཉུང་ཉུང་ཡིན་དུས་འདིའི་གོ་རྟོགས་དེ་ཡར་རྒྱས་བཏང་ཡ་ལ་ཡ་འཕེལ་རྒྱས་བཏང་ཡ་ལ་ཡ་ག་རེ་བྱེད་དགོས་ཀྱི་ཡིན་ན། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་གང་ཟག་སུ་འདྲ་ཞིག་ན་མི་རེ་རེ་གི་འགན་འཁྱེར་ནས་ཀྱི་ཨ་ནི་སྤྱི་ཚོགས་འཕྲོད་བསྟེན་དང་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཡོང་རྒྱུ་ཚང་མ་ལ་ཡ་ང་ཚོས་གོ་རྟོགས་སྤེལ་དགོས་ན་རེད། སློབ་གསོ་རྒྱག་དགོས་ན་སློབ་གསོ་ག་འདྲས་རྒྱག་དགོས་འདུག་ཁོ་རང་སེམས་དང་མཐུན་པའི་འགྲོ་བ་མི་གཅིག་མཚུངས་ཡིན་པའི་ཆ་ནས་འདུ་ཤེས་བཞག་ནས་དེ་འདྲའི་སློབ་གསོ་བརྒྱབ་ནས་གོ་རྟོགས་སྤེལ་ཡ་རེད། ཁོ་ཚོ་ང་ཚོས་ད་སེམས་ཁམས་འཕྲོད་བསྟེན་གྱི་ནད་པ་རེད་ལབ་ནས་མཐོང་ཆུང་མ་བྱས་པའི་ཁོ་ཚོ་ང་ཚོ་མཉམ་དུ་ཁྲིད་ནས་ང་རང་ཚོ་གཅིག་པ་གཅིག་རྐྱང་མི་གཅིག་ཁོ་ད་ལྟའི་གནས་སྟངས་ལ་ཡ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་འཕྲད་པ་རེད་མ་གཏོགས་ང་ཚོ་མི་གཅིག་མཚུངས་ཡིན་དུས་ཙམ་པ་ལ་དེ་གི་འདུ་ཤེས་འཛིན། སོ་སོའི་གི་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འཕྲད་བསྡད་རྒྱུ་གཅིག་ལ་ཡ་ང་ཚོ་སོ་སོ་སྤུན་ཀྱག་ཅིག་འཕྲད་ཤག་གྲོགས་པོ་གཅིག་འཕྲད་ཤག་སོ་སོའི་ཕ་མ་སྤུན་ཀྱག་ཅིག་གི་དེའི་ནང་ལོགས་ལ་དཀའ་ངལ་འཕྲད་བསྡད་རྒྱུ་གཅིག་གི་ངོས་འཛིན་དེ་ལྟ་བུ་བྱས་ནས་གི་སོ་སོའི་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཚུན་རོགས་པ་བྱས་པ་ན་དེ་ག་ལ་བར་སྤྱི་ཚོགས་ནང་ལོགས་ལ་ཡ་ཡག་པོ་ཅིག་ཆགས་ཡ་རེད། དེ་སྤྱི་ཚོགས་ནང་ལོགས་དགོས་ཡ་ཅིག་ཆགས་བསྡད་རེད། འོ་དེ་གཙོ་བོ་འདྲ་བོ་ཅིག་བྱས་ནས་གི་སྤྱི་ཚོགས་ནང་ལོགས་ལ་ཡ་ཡར་རྒྱས་དེ་འདྲ་འགྲོ་གི་རེད་བསམ་གི་འདུག་ད་ང་རང་གི་བསམ་ཚུལ་བཤད་པ་ཡིན་ན། ད་འདི་ནས་ད་ལྟ་ཅིག་སེམས་ཁམས་འཕྲོད་བསྟེན་ལ་ཡ་དཀའ་ངལ་ཡོད་རྒྱུ་མི་དེ་འདྲ་འཕྲད་སོང་གསུངས་པ་རེད། དེ་ཡང་དཔེ་ཅིག་གཉིས་དེ་བཞག་ཐུབ་ཀྱི་ཡིན་ན། ད་ངས་དམིགས་སུ་དཔེ་བཞག་ནས་མིང་སྟོན་དགོས་ཡ་ད་དེ་འདྲའི་ད་ང་གནས་སྟངས་ཀྱི་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཉིན་རེ་ཉིན་རེ་ངས་ང་ཚོའི་ལས་ཁུངས་ནང་ལ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ད་ཞུ་བ་དེ་འདྲའི་ད་བཅར་མཁན་ཡོད་མ་རེད། དེ་གས་ད་ག་ལ་གང་འཚམ་ཅིག་བཅར་མཁན་ཡོད་རེད་ད། ང་རང་གིས་ད་སེམས་ཁམས་འཕྲོད་བསྟེན་གྱི་འོག་ལ་ལྟ་རྟོག་བྱས་བསྡད་པ་ལ་ན་མི་འདུག་མི་ག་ལ་གང་འཚམ་ཅིག་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ཡ་ད་མིང་སྟོན་མི་དགོས་ཐོག་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དེ་འདྲའི་འཕྲད་བསྡད་པ་ཅིག་ན་ད་ཅིག་ག་རེ་ལབ་ང་ཚོས་ག་དུས་ཡིན་ན་སོ་སོ་ཐག་ཉེ་བོའི་སྒོ་ནས་སློབ་གསོ་རྒྱག་ཡ་འདྲ་བོ་ད་དེ་འདྲའི་རྟག་པར་དེ་དུས་རྒྱུན་གྱི་ལས་ཀའི་ནང་ལོགས་ལ་བྱེད་བསྡད་བཞིན་པ་རེད། ཁོང་ཚོ་ཡིན་ན་མཚམས་མཚམས་ཡང་ག་པར་བསྟེན་དགོས་ན་ཡང་མི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་མེད་ཀྱི་ན་ཡང་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་ཡ་ཡིན་ན་དེ་ཚོ་ཡག་ཐག་ཆོད་ཅིག་གནང་བསྡད་དགོས་རེད། དེ་ཚོ་ཡིན་ན་ང་ཚོའི་གི་ཐོག་ནས་ད་ས་གནས་བརྒྱུད་ནས་ཡང་ལྟ་རྟོག་བྱེད་དགོས་ཡ་རེད། ཁོང་ཚོའི་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་སྨན་བཅོས་ཐོག་ནས་ང་ཚོས་ག་རེ་ག་རེ་རོགས་པ་བྱེད་ཀྱི་འདུག་ཡང་ང་ཚོས་ད་ང་ཚོ་ལས་མཁས་པ་ཆེད་ལས་པ་དེ་འདྲས་ཡོད་རེད། ད་ང་ཚོས་ཐུབ་པ་དེ་ད་ང་ཚོས་བྱེད་ཀྱི་རེད། ཡང་ང་ཚོས་མ་ཐུབ་པ་དེ་འདྲས་ཡིན་ན་ཆེད་ལས་པ་དེ་ཚོ་ལ་སྟོན། ཡང་ཁོང་ཚོ་ལ་ཡང་དཔལ་ལྡན་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ཡང་ང་ཚོས་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་བསྡད་པ་རེད། ད་དེ་ཚོ་རབ་དང་རིམ་པ་ཅིག་གནང་བསྡད་དགོས་རེད། དེ་ཚོ་འདྲ་བོ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ཆེ་བ་ཅིག་ཧ་གོ་དགོས་རེད། ད་དམིགས་བསལ་གྱི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཡོང་རྒྱུ་མང་པོ་ཅིག་ད་ང་ཚོས་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་དང་སྦྱར་བཞིན་པ་རེད། ད་དེ་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་གི་ད་ང་ཚོའི་དཔེ་འདྲ་བོ་ཅིག་རེད་བསམ་གྱི་འདུག་ཡང་། ལའོ་ལའོ། ད་འདི་ནས་ད་ལྟ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་སྐོར་ལ་དཀའ་ངལ་ཆེ་ཤོས་དེ་ག་པར་འཕྲད་ཀྱི་ཡོད་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟའི་གི་ད་སེམས་ཁམས་འཕྲོད་བསྟེན་ཐོག་ནས་ད་རིམ་པ་འདྲ་བོ་དུ་མ་སོང་ན་མང་པོ་ཅིག་ཡོད་རེད། ཁ་ཤས་ག་རེ་ཡོད་ན་ཡང་ནང་མི་སྤུན་མཆེད་དེ་འདྲས་ཀྱི་རྐྱེན་པས་ཀྱི་ད་ཅིག་ལོ་རྒན་པ་དེ་ཚོ་ན་སྤུ་གུ་ཕྱི་རྒྱལ་ལ་འགྲོ་ཡང་ཨ་ནི་ཕ་མ་དེ་བ་ལས་ཨ་ནི་རྒན་གསོ་ཁང་སྐྱེལ་ད་དེ་འདྲས་ཀྱི་ཐོག་ནས་རྒན་རབས་པ་དེ་ཚོ་ལ་ཡང་སེམས་ཁམས་འཕྲོད་བསྟེན་ཐོག་ནས་ད་སྤུ་གུ་གི་སོ་སོ་ལྟ་རྟོག་མ་བྱེད་ཡ་གི་དེ་འདྲས་ཀྱི་ཐོག་ནས་སེམས་ཁམས་ཐོག་ལ་ཡང་ཤུགས་ཆེན་པོ་དཀའ་ངལ་འཕྲད་བསྡད་པ་དེ་འདྲས་མང་པོ་ཅིག་འདུག་ད་ཡང་གཞོན་སྐྱེས་མང་པོ་ཅིག་ག་འདྲས་ཟེར་ན་ང་ཚོ་ད་གཞོན་སྐྱེས་ཚང་མ་གཅིག་པ་མིན་དུས་ཙམ་པ་ཁ་ཤས་སློབ་སྦྱོང་ཞེ་པོ་བྱས་སོ་སོའི་ངོས་ནས་ད་སློབ་སྦྱོང་བྱས་པ་ནང་བཞིན་གྱི་ཡང་ལས་ཀ་མ་རག་ཡ་འདྲ་བོ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་འདོད་པ་ཁེངས་པའི་ལས་ཀ་མ་རག་ཡ་དེ་འདྲའི་གི་རྐྱེན་པས་ཀྱི་ཡང་སེམས་ཁམས་ཐོག་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲའི་ང་ལ་མང་པོ་ཅིག་ཞེ་པོ་ཅིག་སླེབས་ཀྱི་འདུག་དེ་འདྲ་ད་ཁ་ཤས་ཡིན་པས་ན་ད་ཅིག་སློབ་སྦྱོང་གི་ཐོག་ནས་ཡང་མ་ཤེས་ཡ་འདྲ་བོ་ད་དཀའ་ངལ་དེ་འདྲའི་གི་ རྐྱེན་པས་གས་ཡང་དེ་འདྲའི་སོ་སོ་བྱེད་འདོད་ཞེ་པོ་ཅིག་ཡོད་པ་བྱས། དེའི་ནང་ལོགས་ལ་ཡང་དེ་དང་སོ་སོའི་བསམ་བློ་ཡོད་པ་ནང་བཞིན་བྱེད་མ་ཐུབ་པའི་ཐོག་ནས་དཀའ་ངལ་རབ་དང་རིམ་པ་འཕྲད་མཁན། ད་དེ་འདྲའི་རབ་འབྲིང་གསུམ་འདྲ་པོ་ལ་ད་རིམ་པ་གསུམ་གྱི་ཐོག་ནས་དེ་འདྲའི་འདྲ་པོ་ཅིག་ད་དཀའ་ངལ་འཕྲད་བསྡད་པ་ཅིག་རེད། ད་གལ་སྲིད་ཅིག་སེམས་ཁམས་འཕྲོད་བསྟེན་སྒང་ལ་དཀའ་ངལ་ཡོད་རྒྱུ་དེ་འདྲ་ཡིན་པ་ཡིན་ན་རེད་བ། ཨ་ནི་ཅིག་ད་ད་ལྟ་བཞུགས་སྒར་དྷ་རམ་ས་ལ་ལ་ད་ཅིག་སྨན་བཅོས་ལྟ་སྐྱོང་གི་འོག་ལ་འདུག་སེ་ཡོད་རེད་བ། ད་འདི་མ་ཡིན་པའི་ཅིག་གཞིས་ཆགས་ཁག་དེ་ཚོའི་ནང་ལོགས་ཆ་རྐྱེན་དེ་འདྲ་ཡོད་ན། ད་དེ་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་བ་དེ་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ནས་ཚང་མ་གཅིག་མཚུངས་རེད། བོད་མི་ད་གང་ལ་ག་བ་ཅིག་ན་གནས་སྡོད་ག་བ་ལ་ཡིན་པ་ན་ད་གཞིས་ཆགས་ཁག་ཡིན་ན་རྡ་རམ་ས་ཡིན་ན་ས་གནས་ཚང་མ་ལ་གཅིག་མཚུངས་ཀྱི་ཐོག་ནས་ཁོ་རང་ལ་ཡ་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་བཞིན་པ་ད་དེ་ང་ཚོ་ས་གནས་ཚང་མ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་ས་གནས་སོ་སོ་གི་བདེ་སྡུག་ཞུས་མ་ཞུས་ད་ས་གནས་དེའི་ནང་ལོགས་ལ་དཀའ་ངལ་གང་ཟག་སུ་འཕྲད་ཀྱི་ཡོད་ན་དེ་སྨན་བཅོས་མཐུན་རྐྱེན་དེ་ཡ་སོ་སོ་ངོས་ནས་ཞུས་མ་ཞུས་ད་ས་གནས་ངོས་ནས་བཏང་མ་བཏང་རེད་མ་གཏོགས། མཐུན་རྐྱེན་དེ་ཆ་ཚང་གཅིག་མཚུངས་ཡིན་པ་སོང་ཙང་ཚང་མ་ལ་ཡོད་རེད། ནའོ། ད་མཐའ་མ་དེ་ལ་འདི་ཆགས་འདུག་ད་ཅིག་ང་ཚོའི་སྤྱི་ཚོགས་ངོས་ནས་ད་གིན་འགོ་དང་པོ་ཚུགས་ཡོང་དུས་བཀྲ་ཤིས་ལགས་ཀྱིས་གསུངས་སོང་། ཅིག་སེམས་ཁམས་འཕྲོད་བསྟེན་སྒང་ལ་དཀའ་ངལ་ཡོད་མཁན་དེ་ཚོ་ལ་ཡ་ཅིག་ང་ཚོ་གི་སྣང་ཆུང་བྱེད་ཡ་དང་ཅིག་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། ད་འདི་ལ་དུས་ཅིག་སྤྱི་ཚོགས་ངོས་ནས་ཁོ་ཚོའི་ཆེད་དུ་ག་རེ་བྱེད་དགོས་ཀྱི་ཡོད་ན། ད་སྤྱི་ཚོགས་ནང་ལོགས་ནས་སོ་སོ་སོའི་ངོས་ནས་འགན་འཁྱེར་ནས། སོ་སོ་གི་ད་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་དཀའ་ངལ་འཕྲད་བསྡད་པ་དེ་སོ་སོའི་སྤུན་ཀྱག་ཅིག་གི་ངོ་བོ་འདུ་ཤེས་བཞག་ནས་ཨ་ནི་སོ་སོ་ལ་ཚོར་བ་རྣོན་པོ་སླེབས་ཀྱི་རེད་བ། དེ་གི་འདུ་ཤེས་བཞག་པའི་ཐོག་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་ཡ་ལྟ་རྟོག་བྱེད་ཡ་རེད། ལྟ་རྟོག་ལབ་དུས་ཞུ་ཞུ་ཁོ་ལ་ཡ་ད་ཅིག་དཔལ་འབྱོར་གྱི་ཐད་ནས་ཡིན་ན་རེད། སྨན་བཅོས་དང་མཐུན་རྐྱེན་གལ་ཆེན་པོ་རེད། ཁོ་གི་སྐད་ཆ་ཡ་རྒྱབ་ཅིག་ཅིག་ཉན་པ་ཡིན་ན་ཁོ་སེམས་ཁམས་འཕྲོད་བསྟེན་ལ་ཡ་ཏན་ཏན་ཁྱད་པར་བཟོ་གི་རེད་བསམ། དེ་ཡིན་དུས་སྤྱི་ཚོགས་ནང་ལ་མཐོང་ཆུང་མ་བྱེད་པ་བྱས། ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཁོ་ག་ལབ་དགོས་རེད། ད་ཕྱོགས་སྡུག་ས་ཅིག་ནས་བཤད་ན་ཁོ་སྨྱོན་པ་རེད། མོ་སྨྱོན་པ་རེད་ལབ་ཡ་མ་བྱེད་པ་བྱས། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ཙི་ཁོ་ལ་སྙིང་རྗེ་དེ་འདྲའི་དཀའ་ངལ་ཞིག་འདུག་ལབ་ཞུ། ཁོ་མཚམས་མཚམས་སེམས་ཁམས་འཕྲོད་བསྟེན་ཐོག་ནས་དཀའ་ངལ་ཡོང་རྒྱུ་དེ་འདྲའི་མང་པོ་ཅིག་གིས་སྐད་ཆ་ལབ་ཡ་འདོད་པ་ཞེ་པོ་བྱས། ན་འདི་སྤྱི་ཚོགས་ནང་ལོགས་ལ་ཉན་མཁན་ཉུང་ཉུང་བྱས། ཁོ་ལ་ཡ་མེད་དང་ཁོའི་སྐད་ཆ་ཆོས་མ་ཁོ་བསམ་བློ་ག་ལབ་ད་སྨྱོན་པ་རེད་ལབ་ཡ་རེད། དེ་འདྲས་མ་ཡིན་པ་བྱས་ཁོ་གི་སེམས་གཏིང་གི་སྐད་ཆ་ག་རེ་རེད་འདུག་ཁོ་ལ་དཀའ་ངལ་རྒྱུ་རྐྱེན་གཙོ་བོ་ག་ནས་འཕྲད་འདུག་ལབ་ཡ་བྱུང་རོ། དེ་འདྲའི་ཡ་རྒྱབ་ཅིག་ནས་ང་ཚོས་གི་ད་དོ་སྣང་བྱས་ནས་སོ་སོའི་མི་རེ་ངོ་རེ་གི་འགན་འཁྱེར་བ་ན་སྤྱི་ཚོགས་ནང་ལོགས་ལ་ཡ་ཏན་ཏན་དེ་ཁྱད་པར་དཔེ་ཆེན་པོ་བཟོ་གི་རེད་བསམ་གི་འདུག་དེ་གི་སྤྱི་ཚོགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་སེམས་ཁམས་འཕྲོད་བསྟེན་ནད་པ་དེ་ཚོའི་ནང་ཁྱད་པར་བཟོ་གི་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཁམས་འཕྲོད་བསྟེན་གྱི་ནད་པ་ཉུང་བ་ཡིན་ན་ང་ཚོའི་སྤྱི་ཚོགས་དེ་ཚགས་ཚུད་པོ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་སྤྱི་ཚོགས་ཁྱོན་ཡོངས་ཀྱི་སོ་སོའི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཡང་མིན་ན་སོ་སོའི་སྤུན་ཀྱག་ཅིག་ངོ་ཤེས་པ་ཡིན་བསམ་ནས་ཀྱི་དེ་འདྲས་ཀྱི་འདུ་ཤེས་བཞག་ནས་སོ་སོ་གི་ད་ཁོའི་གི་སྐད་ཆ་ཉན་ཡ་ཡིན་ན་རེད། ཁོ་ལ་སློབ་གསོ་རྒྱག་ཡ་ཡིན་ན་དེ་ཚོ་གི་ཚོར་བ་རྣོན་པོའི་ཐོག་ནས་ཅིག་བཤད་པ་ཡིན་ན་ཏན་ཏན་ཕ་ནང་སེམས་ཁམས་འཕྲོད་བསྟེན་གྱི་ནད་པ་དེ་ཚོ་ལ་ནི་ཕན་གྱི་རེད། སྤྱི་ཚོགས་ལ་ཕན་གྱི་རེད། ང་ཚོ་དགོས་ཡ་དེ་དེ་རེད། ཨ་ནི་ད་ད་རིང་གི་ལེ་ཚན་འདི་ལ་ཡ་གྲུབ་པ་ཡིན། ཨ་ནི་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཨ་ནི་ད་ཅིག་བཀྲ་ཤིས་ལགས་ཀྱིས་ཕྱག་ལས་གནང་བའི་འདས་པའི་ཉམས་མྱོང་ནང་ལོགས་ཅིག་ང་ཚོའི་སྤྱི་ཚོགས་ངོས་ནས་ག་རེ་བྱེད་དགོས་ཀྱི་རེད། ད་ག་ནང་བཞིན་ཅིག་སེམས་ཀྱི་དཀའ་ངལ་ཡོད་མཁན་ཚོ་ལ་ང་ཚོས་ལྟ་སྟངས་ག་འདྲ་ལྟ་དགོས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ཅིག་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་།